སྐད་དེ། ག་པར་སླེབས་སོང་ལབ་ན། ཨ་མའི་བུ། Finally ཨ་མའི་བུ། ཨ་མ་མཉམ་དུ་ལ་ཡེ། ཨ་མ། ཨ་མ་བུ་སྐམ་པོ་ཆགས། པུ་རེ་ཤ། ད་ང་འདུག་སླེབས་པ་དང་ཆར་པ་ཁོ་ར་རྒྱག་རྟེན་འབྲེལ་ཡག་ལ་ཡག་རྩེ་མི་འདུག་སྙིང་རྗེ། ཨུ་བར་ལ་འགྲོ་ས། ཊྲེན་ལ་ཊྲེན་ཤིན་ཊྲེན་ཡག་པོ་འདུག་དེ་ལ། That's it. 40ལ་ན་ག་རེ་ཨ་རི་ག་ཅེ། ཨ་ལེ། ཨ་རི་གོང་བབ་ཀྱི་རེད། ཨ་རི་གི་ཌོ་ལར་40རེད་ཤག་ཟེར་གནམ་ཐང་ནས། ཨ་ནི་འདི་རེད་ཤག་གར་ས། ཕ་གི་ཧོ་ཊེལ་ད་ག་ར། ཨ་ནི་བདེ་བོ་ཐང་པོ་འབྱོར་སོང་། ངས་ད་ད་རིང་དེ་ལ་ཉི་མ་ག་ཚོད་བསྡད་ཀྱི་ཡོད་མེད་ངས་གི་ཨ་ནི་ཉི་མ་རེ་རེ་ལ་ག་རེ་ག་བྱེད་ཀྱི་ཡོད་མེད་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། ཡང་ཡང་ཚང་མ་ལོ་ལ། མཇལ་ཡོང་ད་ལྟ། ད་རིང་རྟེན་འབྲེལ་ད་ཡག་པོ་རེད་ཆར་པ་བརྒྱབ་སོང་ར། See right here, མ་བུ། Finally ཨ་མ་བུ་ཐུག་སོང་། ཨ་མ་བུ་སྐམ་པོ་ཆགས། སྐམ་པོ་རེད། ད་དེ། ཀོ་རི་ཡ་ལ་དཀོན་མཆོག་གསུམ་པོ་ཁེ་ཨུ་བར་བའི་རྫིག་ག་ཞིག་འདུག་དཀོན་མཆོག་ལམ་ཁ་དེ་རྫིག་ག་ཞིག་འདུག་ཨུ་བར་རྫིག་པོ་ལམ་ཁ་རྫིག་པོ། ལམ་ཁ་རྫིག་པོ་དེ་ཨ་མ། ལམ་ཁ་རྫིག་པོ་ཡིན་ནའི་ད་རེས་གནམ་གཤིས་ཆར་པ་རྒྱག་རེད་རྟེན་འབྲེལ་ཡག་པོ་རེད། ཨ་མའི་བུ་དང་མ་མ། ད་ཟ་ཁང་སླེབས་སོང་། ཆུ་ཚོད་1ལྷག་གནམ་ཐང་ནས་དེ་སླེབས་དགོས་འདུག་ནི་ཟ་ཁང་ལས་ཟ་ཁང་ཅེག་ཨིན་བྱེད་བྱེད་དེ་ཡོད། ཅེག་ཨིན་བྱེད་བྱེད་དེ་ཡོད་ཅེག་ཨིན། ད་དེ་གསང་སྤྱོད། གསང་སྤྱོད་དེ་སླེབས་སོང་། ཟ་ཁང་དེ། ཨ་མ། ཧེ། ཟ་ཁང་དེ་གཙང་མ་འདུག་ར། འོ་དེ་ད་ང་ཚོ་དེ་སླེབས་སོང་། སླེབས་ཚར་རེད། ཨ་ནི། ད་ལ། ཨ་མ་མ་མ། ཨ་མ། ཧོ་ཊེལ་ཅེག་ཨིན་བྱས་བྱས་ད་མ་མ་ང་ཡིན་ད་ལྟ་ཕྱི་ལོགས་ལ་འགྲོ་བསྡད་ཡོད། འདྲ་མ། Yeah. ད་ནང་མ་ང་གཉིས་ཕྱི་ལོགས་འགྲོ་བསྡད་ཡོད་ཕྱི་ལོགས་ལ། ཕྱི་ལོགས་ལ་གོ་འགྲོ་རེད་ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ཟ་ཁང་འདི་རེད། Four Point Sheraton ལབ་བསྡད་ཡོད་རེད། ཟ་ཁང་། ཨ་ནི་ཆར་པ་དེ་ད་རིང་ང་སླེབས་ནས་ད་རིང་ཉི་མ་ཆར་པ་རྐྱང་རྒྱབ་བསྡད་ས། འོ་དེ་ཆར་པ་རྒྱབ་བསྡད་ཤག་ད་ལྟ། ཨ་ནི་ངས་དེ་མ་སྟོན་གི་སྟོན་བྱེད་དགོ་ང་གཉིས་ད་ལྟ་ད་ཕྱི་ལོགས་ཅིག་ད་ཉི་མ་འཕྲོ་བརླག་བཏང་ཡ་མིན་པ། དེ་སླེབས་པ་དང་ཉི་མ་འཕྲོ་བརླག་བཏང་ཡ་མིན་ད་ཉི་མ་འཕྲོ་བརླག་བཏང་ཆོ་མེད། འོ་དེ་གི། ཨ་ནི་ལམ་སང་འགྲོ་ཡ་ཡིན། ཉེ་དུ་དེ་ཧོ་ཊེལ་ནས་ལེན་ཡིན་པ། ཨ་ནི་བྱས་ད་ང་ཚོ་འགྲོ་ཡ་བྱེད་དེ་ཡོད། ཡ་ཡ་ཚང་མ་ལོ་ལ། See you next vlog. དེ་ད་ར་དེ། ད་བསྡད་ས་འདི་རེད། ང་ཚོ་ད་ཆ་རྒྱབ་ལོགས་འདི་ར། དེ་ནས་དེ། དེ་ད་མག་སི་ག་ཅི་ཡ། ཨ་མ་ཨེ་འདྲ་རིང་པོ་ཞིག་ད་ཆར་པ་གི་ལ་ཡང་སྐྱིད་པོ་འདུག་ད་རིང་ཉི་མ་འདི་སླེབས་པ་དང་རུམ་ལ་ཏིས་ཤིག་བསྡད། ཨ་ནི། Right here. ད། I'm here in Korea. Korea, the main city, Seoul. Seoul ལ་ཡོད། Train station འགྲོ་བསྡད་ཡོད། Train station. Train station གི་འོག་སླེབས་ར། Train station སྙིང་རྗེ་ཕུག་གི་དེ། ངས་ནི་ཉོས་ཚར། འདི་རེད་ས། ང་ཚོ་གི་ཀོ་རི་ཡ་གི་ཊྲེན་འདིར་ཁོ་ཉོས་ཚར་ཤག་ང་ཚོ་དེ་ལ་འགྲོ་ར། དེ་གཉིས་པ་དེ་ལ་འགྲོ་དེ་ལ། དེ་ལ་ང་ཚོ་ཁ་ཆག་འགྲོ་རེད། ཨ་ནི་ཏག་གི་ཏག་གི་གནང་རོགས་གནང་དེ། ཨ་མ་ཊྲེན། ཊྲེན་སི་ཊེ་ཤན་འདི་ཁ་ཚོ་སླེབས་སོང་། འདི་མ་རེད། ང་ཚོ་ཚུར་ཕྱོགས་འདི། ཨ་ནི་དེ། དེ་ལ་ར་དཀོན་མཆོག་གསུམ་གྱི་གཙང་ང་ཅིག་འདུག་ར་ཡ། ཧོམ་ལེས་མཐོང་ཡ་ཅན་མི་འདུག་ད། ཨ་ནི་འདྲ་ཞིག་ཊེན་གཙང་བྱས། ད་ལྟ་ང་ཊེན་ནས་ཡར་བབས་ཡིན་ར། ཊེན་ནས་ཡར་ད་ཅི་འདར་ར། ཀར་དེ་མ་རང་ཅག་དོན་དུ་འདར་དགོས་ར། ཨ་ནི་པེ་ཤ་ཤི་ནས་ཅག་བྱེད་དགོས་རེད་ས། ཨོ་ད་ལྡི་ལི། འདི་ས་ཆ་དེ་ག་བ་རེད་ས་མ་མ། ཨོ་ལིབ་ཡང་། སི་ཀིན་ཁེར་ག་ཤི་ཅ་ལག་ཉོ་ས། ཨ་མ་ཡོད་ཆེན་པོ་འདུག་ཨ་ཅོ་ས། ཨོ་ཡ། སི་ཊི་རིཊ། ཀོ་རེ་བུ་མོ་ཚང་མ་འདི་རོ་རུག་འདུག་དེ། དེ་ལ་སྙིང་རྗེ་བྲལ་དེ། ཀེ་མུ་གི་ལྟ་ངན་ན་ཁྱོད་ཚོ་སི་ཊར་བག་སི་འདུག་དེ་ལ། ཨ་མ་ཕ་གིར་འགྲོ། ཀོ་རེན་བུ་མོ་ཚང་མ། ཨ་ནི་ཟ་ཁང་ཆེན་པོ་ཆེན་པོ་དེ་རེད་འདུག་རེད་ནམ་ད་དེ་ཤི་ན་ད་ཀོ་རེ་ལ་སྨྱོན་པ་རེད། ཉི་དུ། I'm sorry. ཉི་དུ་བན་དེ་བྱུག་ཤོན་དེ་བཞིན་འགྲོ་གོ་དེ། དེ་འདིར་ཤི་དེ། མིང་དོང་། མིང་དོང་། མིའུ་ཟིག་མིའུ་ཟིག་ཀི་ལི་ནིག་ལ་ཕེ་ཤལ་བྱེད་ས་ལས་ཡིན་འདུག་ད་དེ་པེ་ཤ་སྤྲད་དེ་ཤི། ཡར་འགོ་བཙུགས་གོ་རེད་ལེ། ད་མ་མ་བཀྲུས་དེ་ཤི་དེ། ཀླིན་ཛར་དེ་འདུག་དང་པོ་འདི་བཀྲུས་ཡར་བྱ། དང་པོ་གདོང་པ་ཕེ་ཤལ་བྱེད་ག་མ་འགྲོ་ནས་ན་འདི་བཀྲུས་ནས་འགྲོ་ཡར་སོ་སོ་སོ། ད་ཕེ་ཤལ་འགོ་བཙུགས་རེད། ད་གདོང་པ་མཛེས་མ་བཟོས་ད། ཐར་ར་དེ་སི་ཀིན་ཀོ་རེན་འགྲོ་བཟོས་ད། ཡོད་ར་རྒན། ཨ་མ། ཨ་མ་གདོང་པ་འདི་ན། ཨ་ཀི། ཡོད་ར་རྒན་བཟོས་ད། ད་ཚར། ཨ་མ། སི་ཀིན་འདི་ཤི་ས་དེར། ཁོང་ཚོ་བ་ཅི་གདོང་པ་རོ་བཟོས་ད་ཆོར་བོ། ཨ་མ། ཁོང་ཚོ་གདོང་། ཨོ་ད་དེ་ཀོ་རི་ཡན་གྱི་ཡང་། ཀོ་རི་ཡན་གྱི་སི་ཊི་རིཊ། ད་ང་ཚོ་འདི་འདྲ་བོ་འདུག་ད་ཀེ་ཊའུན་འདྲ་བོ་ཅིག་འདུག་དེ། ཨ་མ། ད་ཁྱེད་ཚོ་དེ་ཁ་ལག་འདི་ལ་འདུག་དེ་ཅ་ལག་ཉོ་ས། ཨོ་ཡ། སི་ཊི་རིཊ་ཕུཌ། ད་སི་ཊི་རིཊ་ཕུཌ་སྒོ་ཕྱེ་ཡོད་ད། སི། སི་ཊི་རིཊ་ཕུཌ། No spicy. No, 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 no. སི་པའི་སི་རེད། Spicy good. རེད། ཅི་ཀིན། ཡ་ཨ་མ་ཊ་རའི་བྱེད་ད། ཊ་རའི་བྱེད་ད། ག་འདྲ་ད། ཞིམ་པོ་ཡ་མི། ཀོ་རི་ཡན། ཀོ་རི་ཡན་ག་ཅི་འདི་རང་རེད། བ་བིས། Chicken famous. འདི་ར། མེན་ཅི་ཀིན་འདི་མ་རེད་ད་པ། ཕྲའི་ཅི་ཀིན་ར། དེ་ཕེ་ཤལ་བྱེད་ནི་ར་ཡོད་ར་ཡོད་ད། ཀོ་རི་ཡན་མོ་འགྲོ་ཟེར། ཨོ་ད་ད་རེད། མོ་ཕ་ལོབ་རེད། ཚང་མ་ཤ་ཏྲ་ཡ། བར་བི་ཀིའུ་ཟ་ས་ཅིག་སླེབས། ང་ཚོ་གི་གྲྭ་པ་དང་གྲྭ་པ་རྐུབ་བཀྱག་བཟོས་ཤི་ད། སྙིང་རྗེ། ཨོ་ད་བར་བི་ཀིའུ་ཟ་ས་རེད། ཨ་མའི་བུ། ཨ་མའི་བུ། བིཕ་རེད། ཨ་ལ་ཨན་ལི་མི་ཊེཌ་ག་ཚོད་ཟ་ས་ར། ཡ། ཨོ་ད་དྲག་གི་འདུག་ད་ཨ་མའི་བུ། ང་ཚོ་ག་རེ་ཟ་རེད་ལབ་ན་འདི་རེད། ཨན་ལི་མི་ཊེཌ་ག་ཚོད། ཨན་ལི་མི་ཊེཌ་འདི་20 20། མི་གཅིག་ལ་ཌོ་ལར་16། དེ་ཁྱེའུ་ར། Cheers. རེད་ད། Very good. ད་དུ་ཧ་འདྲ་ཞིམ་ཡའོ། མི་འདྲ་ཞིག་ཟ་ས་དེ་ཀོ་རེ་དེ། ཀོ་རེ་ཀོ་རེ་ལ་དེ་ལ་ཀོ་རེ་དེ་ལ་འདྲ་མི་འདྲ་ཞིག་ཨ། གཞན་པ་སི་ཊའིལ་གཞན་པ་བྱེད་བསམ་སོང་ར། འོ་དེ་བྱེད་དགོས་ན་དོ། དོ་པོ་ལེ་ལོ་ཡག་ཤོས་ནི་རེད། ཨོ། Happy birthday in advance. Cheers. Barbecue མཉམ་དུ་ར། Complimentary chicken. རེད་ང་ཚོ་ཤ་ཨོལ་མོ་སི་བཏང་ར་ད། Oh, the Olive Young. ད་སི་ཀིན་ཀེར། ཀོ་རི་ཡའི་སི་ཀིན་ཀེར་ཉོ་ས་ཡོད་ནི་མེད་ནི། ཆེ་ཆེ་འདུག So 21,400, right? 21,000? Yeah, that one. Okay. So I'm using first time, so this one? It's 5,000. 5,000. Oh, do you have three of the green one? Three? What? No, right? Okay. Perfect. Good work. Your first time, huh? First time, yeah. So my son pay everything, but today this is first time. ད་དེ་ལབ་ད། Times Square འགྲོ་ཞིག་འདུག་ད་དེ་ལ། ད་ད་ད། ཨ་མ་སི་ཊར་བག་སི་ཅིག་འོག་ཏུ་མི་འདེ། འོག་དེ་བ་ཞིག་འདུག་བསམ་སོང་། འོག་ར་ཡི་འོག་ཏུ། ཡ། BTS། Times Square འགྲོ་འདུག་ད་དེ་སི་ཊི་རི་ཊི་ཕུ་ཌི་ད་ཡ། དེ་Times Square འགྲོ་འདུག་དེ་ལ། ཨ་མ། ལ་ཁེམ་འདུག་གང་ད། ད་ལྟ་ད་རིང་གྷི་རེན་ཌི་ཨོ་པ་ནིང་བྱེད་བྱ་ར་ད་ད་སྙིང་རྗེ་ལེ། སི་ཊའིལ་ད་ད་སྙིང་རྗེ་ལ། ཅ་ལག་ཉོ་ས། སྐད་གྲགས་ཚ་པོ་རོ་བྱེད་ས། ཞུ་དུ་ད་ཁ་ཀོ་རེ་ག་ཅིག་དཀོན་མཆོག་གསུམ། ད་ཚོང་ང་། ཨ་མ། ད་ནི་རྫོགས་མི་འདུག་ད་སི་ཊར་བག་སི། ད་ང་ཚོ་གི་7-Eleven་འདྲ་བོ་ཅིག་དེ་ལ་འདུག་ད། GS25། GS25། ཨ་ནི་འཁྱག་པ་ཅིག་བྱས། ཨ་ནི་ཨའི་འདི་ཀོ་ཕི་བྱས། ཨ་ནི་འོ་མ་དང་དེ་ཚོ་ཕར་ལེན་ཟེར། འོ་མ་བུ་ཕར་ལེན། ར། འོ་མ་ཡས་ཅོ་ཟེར། ལེན་ང་། ཨེ་འདི་དེ། འོ་དེ། Strawberry milk. Plain milk. གཞན་པ་ཅིག་རེད་ཡ། Plain milk. Plain milk མ། ཡོད་མ་ར། འདི་light milk རེད། ཡ་ད་འདི་beef triangle rice རེད་ཟེར་ར། ད་འདི་first time ཟ་གི་ཡོད་ད་སྟག་ག་འདྲ་འདུག་ཨ་མའི་བུ་གི། ཁྱི་ལས་ད་ཀོ་རེ་ལས་ར་ཁ་ལག་འདྲ་མི་འདྲ་ཟ་འོ་འདུག་ད། ཡིན་ས་དེ་འདྲའི་བྱས་སེ། ཨེ་འདྲའི་བྱས་ར་ཁ་ལག་ཟ་ཡ་ཟ་ཚར་ད་ད་ཡ་ད་མི་ལས་དེ་དེ་ར་ཀོ་རེ་ལས་ཚར་ད་དེ་ཚོ་མ་ཟ་ན་ག་བ་འགྲིག་ད་ད་ག་འདྲ་ཞིམ་མདོག་འདུག་ཞིམ་པ་ཐེ། ཐེ་ར་དེ། ཟུར་ནས་ཐེ་འོ་དེ་ཟུར། དཀོན་མཆོག་གསུམ་ད་དེ་ཟ་མ་ཐུབ་ན་དཀོན་མཆོག་གྱོང་ར་ཡ་ཤ། ཀོ་རེ་ལུང་པ་ལས་ནས་དེ་འདྲ་རོ་འདྲ་མི་འདྲ་ཟ་ཡ་དོ་འོ་དེ་སི་བི་ཌི་རེད། ཡ།